ཨ་རིའི་རླུང་འཕྲིན་ཁང་གི་བུད་མེད་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་འདས་པའི་ལོ་ཤས་ནས་བཟུང་རྒྱ་ནག་ནས་ཡོང་བའི་རྒྱ་མི་སྐྱེས་པ་མང་པོ་ཞིག་གིས་བོད་ཀྱི་གྲོང་གསེབ་ཁག་གི་བུད་མེད་ཚོ་དང་གཉེན་སྒྲིག་བྱས་ཏེ་རྒྱ་ནག་ལ་ཁྲིད་འགྲོ་བཞིན་ཡོད་པ་དང་། ད་རྒྱ་ནག་གི་ཞིང་ཆེན་ཁག་ལ་སླེབས་པའི་རྗེས་སུ་བོད་པའི་བུད་མེད་ཚོས་བོད་ནང་གི་ནང་མི་ཚོ་ལ་འབྲེལ་བ་བྱེད་ཐུབ་ཀྱི་མེད་པ་མ་ཟད། མང་པོ་ཞིག་གཉེན་སྒྲིག་བྱེད་སའི་ཁྱོ་ག་ཚོ་གིས་བྲན་གཡོག་ལྟ་བུའི་ངལ་རྩོལ་བསྐུལ་གྱི་ཡོད་པ་དང་། ཡང་མང་པོ་ཞིག་སྨད་འཚོང་ཁང་དེ་འདྲ་ལ་ཡང་བཙོང་གི་ཡོད་པའི་གནས་ཚུལ་རིམ་པ་མང་པོ་ཅིག་ཐོན་ཡོད་རེད། གཟའ་འཁོར་འདིའི་ལས་རིམ་ནང་ལ་དཀའ་ངལ་འདི་བོད་ནང་ལ་རྒྱ་ཁྱབ་ཆེ་ཆུང་ག་ཚོད་ཡོད་མེད། ཨ་ནི་དེ་ག་ནང་བཞིན་ཅིག་བོད་མི་ཚོས་ད་དཀའ་ངལ་འདི་ལ་ཡིད་གཟབ་གནང་ཕྱོགས་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། བཀའ་འདྲི་ཞུ་ཡུལ་དེ་ཡུ་རོབ་རྒྱལ་ཁབ་སི་པེན་ནང་ལོགས་ལ་གནས་བཞུགས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཡིན། སངས་རྒྱས་སྐྱབས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། བཀའ་འདྲི་ཞུ་ཡས་དང་པོ་དེ་ད་ཉེ་ཆར་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གིས་བོད་ནང་གི་བུད་མེད་མང་པོ་ཅིག་གཉེན་སྒྲིག་བྱས་ནས་རྒྱ་ནག་ལ་ཁྲིད་འགྲོ་གི་ཡོད་པ་དང་། རྒྱ་ནག་ལ་སླེབས་པའི་རྗེས་སུ་བུད་མེད་ཚོ་ལ་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་ཀྱི་ཡོད་པའི་གནས་ཚུལ་བཏོན་ཡོད་རེད། དེ་ག་ནང་བཞིན་ད་བོད་ནང་གི་རྩོམ་པ་པོ་དང་ཅིག་གང་ལྟར་གནད་དོན་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་དཀའ་ངལ་འདིའི་ཐད་ལ་རྩོམ་བྲིས་མཁན་མང་པོ་བྱུང་ཡོད་རེད། བསམ་ཚུལ་བཏོན་མཁན་གང་འཚམ་མང་པོ་བྱུང་སོང་། འདི་བྱེད་དུས། དཀའ་ངལ་འདི་ད་ལྟའི་ཆ་ལ་བོད་ནང་ལ་ཁྱབ་ཆེ་ཆུང་དང་ཚབས་ཆེ་ཆུང་ག་འདྲ་རུ་ཆགས་ཡོད་རེད། རེད་ལ། ད་དཀའ་ངལ་འདི་སྤྱིར་བཏང་དཀའ་ངལ་འདི་འགོ་ཚུགས་ཡ་འདྲ་བོ་དེ་ཚོ་སྔ་པོ་འདྲ་བོ་རེད། 1980ནང་ལོགས་ནས་རྒྱ་ནག་གི་དཔལ་འབྱོར་དེ་དེ་ཚོ་འགྱུར་བ་གི་ཡོང་རེད། སྲིད་ཇུས་གི་ཡོང་རེད་འགྲོ་ནས་དཔལ་འབྱོར་དེ་ཚོ་ཡ་ཅིག་སྒོ་འབྱེད་ཟེར་ཡ་དེ་བྱས་ནས་ཨ་ནི་ད་གནད་དོན་འདི་བྱུང་བསྡད་ཡོད་དེ་འདྲ་ཅིག་རེད། ད་ཡིན་ན་ར། ང་ཚོ་གི་ཉམས་ཞིབ་བྱེད་དུས་སྒང་ལ་དེའི་ཁྱབ་ས་དེ་ད་བོད་ཀྱི་ས་ཆ་ག་ཚད་ཞིག་ལ་ཁྱབ་ཡོད་ཡ་དེ་གི་གཙོ་བོ་དེ་དེ་རེད། ད་གཙོ་བོ་དེ་གྲོང་གསེབ་དང་ཨ་ནི་ཅིག་དེ་ས་ཆ་སྐྱོ་བོ་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཡིན་པ་དང་ཨ་ནི་ཅིག་ས་གནས་མི་མང་ཡིན་ན་ཅིག་སྤྱིར་བཏང་གི་ཐོས་རྒྱ་མཐོང་རྒྱ་མེད་ཡ་དང་ཨ་ནི་ཅིག་ཤེས་ཡོན་ཅན་དེ་འདྲ་མ་ནི་ཡ་གི་གྲོང་གསེབ་ཁུག་ཀྱོག་དེ་འདྲ་རེད། དེ་འདྲའི་སྒང་ལ་དེའི་གི་ཁྱབ་ཚད་འདྲ་བོ་ད་གཙོ་བོ་ཅིག་ས་ཆ་ཁུག་ཀྱོག་སྐྱོ་བོ་དེ་འདྲ་ལ་ཁྱབ་འདུག་ད་ཡིན་ན་ཡང་ང་ཚོ་གི་འདི་འདྲ་ལྟ་ཡོང་དུས་སྒང་ལ་ཅིག་མང་ཤོས་དེ་ད་དབུས་གཙང་གི་ནང་ལོགས་ནས་ཅིག་གཙང་གི་ཕྱོགས་དང་དེ་ཚོ་ཡ་ཅིག་མངའ་རིས་དང་ད་ད་ལྟ་གི་ཅིག་ང་ཚོ་སྤྱིར་བཏང་གི་རྒྱ་ནག་གི་དབྱེ་བ་བྱས་ཡ་ན་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ནས་དེ་ཚོ་ཅིག་ཛ་དྲག་ཡིན་ཡ་གི་གནས་སྟངས་འདྲ་བོ་ཅིག་འདུག་ས་ཆ་སྐྱོ་བོ་དང་ལུང་ཁུག་དེ་ཚོ་ལ་ཨ་ནི་ཁྱབ་ཆེན་པོ་འདྲ་བོ་ཅིག་རེད་ལགས། རེད། སངས་རྒྱས་ལགས། ད་གྲོང་གསེབ་ཁག་གི་ནང་ལ་དཀའ་ངལ་འདི་ཚབས་ཆེ་བ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་གཙོ་བོ་དེ་རེད། གྲོང་གསེབ་ཁག་ལ་གཅིག་ནས་ད་དཔལ་འབྱོར་གྱི་གནས་སྟངས་དེ་སྐྱོ་བོ་ཡིན་པ་དང་། གཉིས་པ་སྒང་ནས་སྤྱིར་བཏང་གི་ད་མི་མང་གི་ཤེས་ཡོན་དང་མི་མང་གི་སློབ་གསོ་གི་ཆུ་ཚད་དེ་ཞེ་པོ་དམའ་བོ་ཡིན་དུས་སྒང་ལ་ཅིག་ཕྱིའི་གི་འཇིག་རྟེན་དེ་ག་འདྲ་ཅིག་ཡིན་པ་དང་རྒྱ་ནག་དང་བོད་ཀྱི་ས་ཆ་གི་ཁྱད་པར་དང་རྒྱ་མི་རིགས་དང་བོད་པ་གི་གནས་སྟངས་དེ་ཚོ་ཁ་ཁ་ཡིན་པ་དེ་ཚོ་མ་ཤེས་ཀྱི་ཨ་ནི་དཔལ་འབྱོར་གྱི་ད་ཅིག་ཁེ་ཕན་ཟེར་ན་འདྲ་དཔལ་འབྱོར་གྱི་ཅིག་དཔལ་འབྱོར་དེ་ཚོ་ཡག་པོ་ཡོད་ཡ་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་མི་གིས་བཤད་ན་ཨ་ནི་མགོ་སྐོར་བཏང་ཆོག་ཆོག་འདྲ་བོ་ཅིག་དང་། རེད། སྤྱིར་བཏང་ཅིག་ཕྱི་ལོགས་ཀྱི་འཇིག་རྟེན་ཟེར་ན་འདྲ་ཕྱི་ལོགས་ཀྱི་ས་ཆ་མང་པོ་ཅིག་ལ་འབྲེལ་འདྲིས་ཅིག་མ་མྱོང་བའི་རྐྱེན་གྱིས་ཨ་ནི་ཅིག་མི་གི་འདྲ་ཆགས་འདྲ་བོ་ལས་ཨ་ནི་ཅིག་ཕྱི་ལོགས་ཅིག་ཡ་མཚན་ཡིན་ཡ་དེ་འདྲ་བཤད་དུས་སྒང་ལ་ཡིད་ཆེས་ཆོག་ཆོག་འདྲ་བོ་ཅིག་ཡོད་པའི་གནས་སྟངས་དེ་རེད། དེ་འདྲའི་སྒང་ལ་གཙོ་བོ་ད་སློབ་གསོ་མེད་པ་དང་སྤྱིར་བཏང་གི་ཅིག་ལྟ་རྒྱ་མཐོང་རྒྱ་ཆུང་དྲགས་ནས་ཨ་ནི་མི་གི་མགོ་སྐོར་བཏང་ཡ་ལས་སླ་བོ་འདྲ་བོ་ཡོད་ཡ་དེ་རེད་ད། རེད། སངས་རྒྱས་ལགས། ད་འགྲོ་བ་མིའི་ཐོབ་ཐང་ཚོགས་པས་གནས་ཚུལ་སྤེལ་བ་འདིའི་ནང་ལ་དིང་རི་ཁུལ་གྱི་བུད་མེད་ཅིག་གིས་དཀའ་ངལ་འདིའི་ཐད་ལ་འགྲེལ་བརྗོད་འདི་འདྲ་ཅིག་བྱས་ཤག་ད་ང་ཚོའི་ཕ་ཡུལ་ནས་བུ་མོ་ཚོ་རྒྱ་རིགས་སྐྱེས་པ་ལ་གཉེན་སྒྲིག་བྱས་ནས་སོ་སོའི་བཟའ་ཟླ་རྒྱ་རིགས་དང་མཉམ་དུ་རང་ཡུལ་དང་ཁ་བྲལ་ནས་ཐག་རིང་རྒྱ་ནག་ལ་ཕྱིན་པའི་རྗེས་སུ་གར་སོང་ཅི་བྱུང་གི་གནས་ཚུལ་མཐོང་འདོད་མེད་པའི་གནས་སྟངས་མང་པོ་བྱུང་གི་འདུག་གསུང་གི་འདུག་དེ་བྱེད་དུས་ཙམ་པ་གར་སོང་མེད་པ་ག་འདྲ་ཞིག་འགྱུར་གྱི་ཡོད་རེད། རེད་ལ། དེ་གཙོ་བོ་ད་ངོ་མ་ཡིན་ན་1980དེའི་སྐབས་སུ་ཡིན་ན་དེ་འདྲ་རྙོག་དྲ་བྱུང་དེ་འདྲ་དཀའ་ངལ་དེ་འཕྲད་དགོས་པ་རེད། རྒྱུ་རྐྱེན་ག་རེ་རེད་ཟེར་ན། དང་པོ་ཆང་ས་ད་ང་ཚོ་ནས་ཅིག་སྤྱིར་བཏང་གི་བཤད་རེད། ཆང་ས་རྫུན་མ་བརྒྱབ་ནས་ཟེར་ན་འདྲ་ཆང་ས་བརྒྱབ་ཟེར་ཡ་དེ་ད་ང་ཚོ་དོགས་པ་ཟ་དགོས་ཡ་དེ་ཏན་ཏན་མི་དེ་གི་ཆང་ས་བརྒྱབ་ཆང་ས་ཁྲིམས་མཐུན་གི་ཆང་ས་བརྒྱབ་ཡོད་མེད་དེ་དཔེ་དེ་དོགས་གཞི་ཆེན་པོ་འདྲ་བོ་ཅིག་རེད། ད་སྤྱིར་བཏང་གི་ང་ཚོ་ཅིག་བཤད་ཡ་ལ་ངའི་སྐྱེ་དམན་བྱེད་ཡ་ཡིན། ཨ་ནི་ངའི་ཁྱོད་སྐྱེ་དམན་ལེན་ཡ་ཡིན། ཨ་ནི་ང་གཉིས་འགྲོ་ཟེར་དེ་འདྲ་ཅིག་མ་ཁྲིད་སོང་དུས་སྒང་ལ་ད། མུ་མཐུད་དུ་ཉམས་ཞིབ་བྱེད་དུས་སྒང་ལ་མར་ཁྲིད་མཁན་དེའི་གི་སྐྱེ་དམན་ཡིན་མིན་དང་ཁྲིད་མཁན་དེའི་གི་ཁྱིམ་ཚང་ནང་ལོགས་ལ་ཉལ་ཡོད་མེད་དེ་ཚོ་ཚང་མ་དོགས་པ་རེད། དེ་དུས་སྒང་ལ་ད་དོན་གྱི་ངོ་བོ་སྒང་ནས་མང་པོ་ཅིག་གི་གནས་སྟངས་དེ་ག་འདྲ་ཆགས་འདུག་ཟེར་ན། ཡར་བོད་ལ་ཡོང་མཁན་དེ་གི་རྒྱ་མི་དེ་གི་མགོ་སྐོར་བཏང་ཨ་ནི་མར་ཁྲིད། མར་ཁྲིད་སོང་ནས་ཨ་ནི་ཁོ་ད་ཅིག་མི་གཞན་དག་ལ་བཙོང་བཞག་ཡ་དང་མི་གཞན་དག་གི་སྐྱེ་དམན་བྱེད་ཡ་དང་ཡང་མི་གཞན་དག་ལ་སྐྱེ་དམན་ཕར་སྤྲད། སྐྱེ་དམན་ཅིག་ཆང་ས་རྒྱག་གི་ཞིག་ དེ་ནི་ཁོ་རང་གི་ཁེ་བཟང་ལེན་ཡ་ཅིག་དེ་འདྲ་ཅིག་ནི་ཨ་ནི་དཀའ་ངལ་དེ་འཕྲད་དགོས་རེད། དེ་འདི་གང་ལ་ད་རྒྱ་ནག་གི་དཀའ་ངལ་དེ་རྒྱ་ནག་གི་ད་བོད་པ་བོད་རིགས་བུ་མོ་མ་རེད། རྒྱ་ནག་གི་ས་ཆ་གཞན་དག་ནས་བུ་མོ་དེ་འདྲ་མགོ་སྐོར་བཏང་ནས་ཨ་ནི་ཕར་ཚུར་ཆང་ས་རྒྱག་མཁན་དེ་ཚོ་གི་ཞེ་དྲག་ག་རེ་བྱེད་དགོས་རེད་ཟེར་ན། ངོ་མ་ཁོ་ཚོ་ལབ་ཡ་ལ་ད་ང་ཚོ་དཔེ་དེ་ང་ཚོ་ཕ་ཡུལ་དེ་སྐྱིད་པོ་ཡོད་ཡ་དང་ཁྱོད་རང་ལ་ཞེ་པོ་ཅིག་ག་རེ་ཟེར་དགོས་སྐྱིད་པོ་བདེ་མོ་ཡོད་ཡ་དེ་འདྲ་ལབ། ཨ་ནི་དོན་དངོས་སུ་མར་ཁྲིད་སོང་དུས་སྒང་ལ་རྒྱ་ནག་གི་གྲོང་ཁྱེར་དེ་འདྲ་མ་རེད། རྒྱ་ནག་གི་ས་ཁུལ་སྐྱོ་བོ་གྲོང་གསེབ་སྐྱོ་བོ་དེ་འདྲ་དཔེ་དེ་སྐྱེ་དམན་ཁྱོ་ག་དེ་ཚོ་སྐྱེ་དམན་མ་རག་རྒྱུ་ས་ཆ་དེ་ཚོ་ལ་མར་བཙོང་། ཡང་ན་དེ་ཚོ་ལ་ཆང་ས་རྒྱག་གི་བཅུག་དུས་སྒང་ལ། ད་ཧ་ཅང་སྐྱོ་བོ་ཡིན་དུས་སྒང་ལ་ཨ་ནི་བུ་མོ་དེ་ཚོ་ད་མ་བསྡད་ཡ་དང་བྲོས་འགྲོ་ཡ་གི་ཉེན་ཁ་ཡོད་ཙང་། ད་ཁོ་རང་ཚོ་དཔེ་དེ་སུ་གཅིག་ལ་འབྲེལ་བ་བྱེད་གི་མ་བཅུག་ནས་ད་ཕལ་ཆེར་ཅིག་ག་རེ་ཟེར་བཙོན་མ་ཟེར་ན་འདྲ་ཅིག་བྲན་གཡོག་ནང་བཞིན་དེ་འདྲ་བཀག་བཞག་ཡོད་རེད། ད་འབྲེལ་བ་བྱེད་གི་བྱེད་གི་མེད་ཡ་འདི་གིས་ག་རེ་མཚོན་དགོས་པ་ཟེར་ན། ད་མར་ཁྲིད་མཁན་དེ་གི་ཨ་ནི་ཆང་ས་བརྒྱབ་མེད་པ་དང་ཨ་ནི་མི་གཞན་དག་ལ་ད་ཚོང་ནང་བཞིན་ཕར་མི་གཞན་དག་ལ་ཤོར། མི་གཞན་དག་དེ་གི་བྲོས་འགྲོ་ཡ་གི་ཉེན་ཁ་བྱས་ནས་ཨ་ནི་ད་ཁོ་ང་ཚོའི་ནང་ནས་བསྡད་གི་མ་རེད། ཨ་ནི་བྲོས་འགྲོ་གི་རེད་ཟེར་ནས་ཨ་ནི་ད་དཔེ་དེ་སུ་གཅིག་ལ་འབྲེལ་བ་བྱེད་གི་མ་བཅུག་གི་ཨ་ནི་དེ་འདྲ་བཞག་ནང་ལ་བཞག་ནས་ཨ་ནི་ད་ཅིག་བུ་གུ་བྱེད་ཡ་དང་ལས་ཀ་བྱེད་གི་བཅུག་ཡ་དེ་འདྲ་ཡག་པོ་འདྲ་བོ་བཀོད་ནས་དེ་འདྲ་བཞག་དུས་སྒང་ལ་ད་བྲོས་འགྲོ་ཡ་དེ་མ་བྲོས་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་སུ་གཅིག་ལ་འབྲེལ་བ་བྱེད་གི་མ་བཅུག་ནང་མི་དེ་ཚོ་འབྲེལ་བ་བྱེད་གི་མེད་ཡ་དེ་རེད། གཉིས་པ་དེ་ད་ཁོང་ནས་རིག་འཛིན་ལགས་ཀྱིས་གསུང་ཡ་ནང་བཞིན་རེད། ད་ཁ་ཤས་ཁྲིད་ནས་མར་སོང་ནས་དཔེ་དེ་ཞིང་ཚོང་ཁང་དེ་ཚོ་ལ་ཨ་ནི་ཕར་བཙོང་བཞག་ན་འདྲ་ཟེར། ད་ཞིང་ཚོང་ཁང་ནས་ལས་ཀ་བྱེད་བཅུག་དུས་སྒང་ལ་ནང་མི་ལ་འབྲེལ་བ་བྱེད་ཐུབ་ཡ་ཡིན་ན་ཨ་ནི་བྲོས་འགྲོ་ཡ་དང་ཨ་ནི་ཁོ་རང་ཚོ་གི་ག་རེ་བྱེད་གི་ཡོད་ཡ་དེ་ཤེས་འགྲོ་ཡ་དེ་འདྲ་ཉེན་ཁ་ཡོད་ཙང་ད་ཁོ་རང་ཚོ་དཔེ་དེ་འབྲེལ་བ་བྱེད་གི་མ་བཅུག་དེ་འདྲ། མང་ཆེ་བ་གནས་སྟངས་དེ་འདྲ་རེད་ལགས། རེད། ད་སངས་རྒྱས་ལགས་ཀྱིས་ད་ལྟ་བོད་ནང་གི་བུད་མེད་གྲོང་གསེབ་ཁུལ་གྱི་བུད་མེད་ལོ་ཆུང་ཚོ་དང་གཉེན་སྒྲིག་བྱེད་མཁན་གྱི་རྒྱ་མི་མང་ཆེ་བ་ཅིག་ག་འདྲའི་རིགས་ཆགས་ཀྱི་འདུག་བས། ད་ལྟ་གསར་འགྱུར་བརྒྱུད་ལམ་འདི་འདྲ་ལ་ཐོན་ཡས་བྱས་པ་ཡིན་ན་མང་ང་ཅིག་རྒྱ་ནག་ནས་བོད་ལ་ལས་བཟོ་ལ་ཡོང་མཁན་འདི་འདྲས་ཡིན་པ་ཅིག་གི་འགྲེལ་བཤད་རྒྱག་གི་འདུག་ཡང་ཁ་ཤས་ཅིག་གིས་གསུང་མཁན་བྱས་པ་ཡིན་ན་མང་ང་ཅིག་རྒྱ་མི་ཁ་ཆེ་འདི་འདྲས་རེད་གསུང་མཁན་འདི་འདྲས་ཡོང་གི་འདུག་ག་འདྲས་རེ་ཆགས་ཀྱི་འདུག་བས། རེད་ལ། ད་1980་གི་ནང་ལོགས་ང་ཚོ་ངོ་མ་བོད་ན་ཡོད་དུས་སྒང་ལ་ད་ང་ཚོ་སློབ་གྲྭ་ཆེན་མོ་ཡོད་དུས་སྒང་ལ་དེའི་སྐོར་ལ་བགྲོ་གླེང་མང་པོ་བྱས་མྱོང་། ཨ་ནི་སྐབས་དེར་ད་ཚོ་ཡིན་ན་ཅིག་ད་ཅིག་བོད་སྐད་ནང་རྒྱ་ཁ་ཆེ་ཟེར་དགོས་རེད། ད་རྒྱ་ནག་གི་ཁ་ཆེ་དེ་ཚོ་རེད། དེ་ཚོ་གི་མང་ཆེ་བ་དེ་ད་མ་ཉིང་ཞ་ཟེར་ཡ་དང་ཀ་ཅི་ཟེར་ཡ་དང་དེ་ཚོ་ས་ཁུལ་ནས་རེད། ད་རྗེས་ནས་རྒྱ་ནག་གི་དཔལ་འབྱོར་ཡ། རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ་ནས་ཨ་ནི་རྒྱ་ནག་མང་པོ་ཅིག་བོད་ལ་ཡོང་ཡ་དང་ལས་བཟོ་བ་མང་པོ་ཅིག་སླེབས་ཡོང་དུས་སྒང་ལ། ད་རྒྱ་ནག་གི་ཞིང་ཆེན་མང་པོ་ནང་ལོགས་ལ་ཨ་ནི་རྒྱ་ནག་གི་ལོ་མང་པོ་ལ་ཆེད་དོན་བུ་གཅིག་ཟེར་ཡ་དེ་འདྲ་བྱས། དེའི་གི་སྲིད་ཇུས་དེའི་འོག་ནས་ད་གང་གི་ག་རེ་བྱེད་དགོས་ན་ཕོ་མོ་གི་བདེ་ཚབ་དེ་ཧང་སང་ཡ་གི་ཁྱད་པར་ཆེན་པོ་ཤོར་ནས་ཨ་ནི་བུ་མོ་སྤུ་གུ་བུ་མོ་ཆགས་ཡིན་ན་ཁོ་ཚོ་བསད་བཞག་གི་ཡོད་རེད། དེ་འདྲ་བྱས་རྒྱ་གི་རིག་གཞུང་ནང་ལོགས་ནས་ཕ་གི་ཤུལ་འཛིན་ཡ་དེ་ཡིན་གཅིག་མིན་བུ་ཆགས་དགོས་པ་རེད། ཁོ་ཚོའི་རིག་གཞུང་དེ་རེད། དེ་འདི་སྒང་ལ་ད་སྤུ་གུ་གཅིག་མིན་ད་སྤུ་གུ་གཅིག་མིན་ད་བྱེད་ཆོག་གི་ཡོད་མ་རེད། དེ་འདི་སྒང་ལ་ད་དཔེ་དེ་ཐབས་བརྒྱ་ཇུས་སྟོང་གི་སྤུ་གུ་དེ་བུ་ཡིན་པ་ལ་ཅིག་ག་རེ་ཟེར་ཐབས་ཤེས་ཐད་ཨ་ནི་བུ་མོ་ཡིན་འདི་སྒང་ལ་ད་ཁོང་ཚོ་ཨ་མའི་གྲོད་ཁོག་ནང་ནས་བསད་བཞག་ཡ་དང་མར་བཏོན་བཞག་ཡ་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་ནས་ད་ལོ་30་འདི་འདྲ་འགོར་ཡོང་དུས་སྒང་ལ་ད་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕོ་མོ་གི་ཁྱད་པར་ཤོར་དུས་སྒང་ལ། ད་གྲོང་ཁྱེར་དེ་ཚོ་གི་ཨོ་ཙི་ད་ཅིག་སྐྱེ་དམན་ལེན་ཡ་དེ་ཚོ་དཀའ་ངལ་འཕྲད་དགོས་པ་མ་རེད། མཐུན་རྐྱེན་ཡག་པོ་ཡོད་ཚོ་དེ་ཚོ་གི་ད་སྐྱེ་དམན་ལེན་ཡ་རག་གི་རེད། ད་རྒྱ་ནག་གི་གྲོང་གསེབ་དེ་ཚོ་གི་སྐྱོ་བོ་ཡིན་ཡ་དེ་ཚོ་ལ་ད་སྐྱེ་དམན་ལེན་ཡ་གི་མཐུན་རྐྱེན་ཡོད་པ་མ་རེད། སྐྱེ་དམན་རག་གི་ཁོ་རང་ཡོད་པ་མ་རེད། དེ་འདི་སྒང་ལ་ད་ཁོ་ཚོ་ཡ་བོད་ལ་ལས་ཀ་བྱེད་གི་ཡོང་མཁན་ལས་བཟོ་དེ་ཚོ་ཡང་སྐྱོ་བོ་རྒྱ་ནག་གི་སྐྱོ་བོ་དེ་འདྲ་ད་སྤྱི་ཚོགས་ནང་ལོགས་ནས་ད་ཤུགས་ལེན་ཐབས་ཅིག་མ་ཐུབ་ཡ་དེ་འདྲ་རེད་མང་ཆེ་བ། དེ་འདི་སྒང་ལ་ད་ཁོ་རང་ཚོ་ཡིས་གཅིག་བྱས་ན་ཁོ་རང་ཚོ་གི་སྐྱེ་དམན་རེད། གཅིག་བྱས་ན་ཁོ་རང་ཚོ་གི་ཕ་ཡུལ་གི་གྲོང་གསེབ་དེ་ཚོ་ལ་ཨ་ནི་མར་ཁྲིད་འགྲོ་གི་ཡོད་རེད། དེ་འདི་སྒང་ལ་ད་གཅིག་གི་དེ་ཁྱབ་ཁོངས་ལ་ག་ནས་བཤད་སོང་ན་རྒྱ་ཁ་ཆེ་དང་རྒྱ་རིགས་གི་ད་རྒྱ་རིགས་གི་ལྷག་པར་དུ་ཅིག་ཞོར་ལས་ལ་ཡོང་མཁན་དེ་ཚོ་ཡིན་ན་ད་དཔེ་དེ་རྒྱ་ནག་ས་ཆ་སྐྱོ་བོ་དེ་འདྲ་གི་རྒྱ་རིགས་དེ་འདྲ་རེད་ལགས། ད་ཉ་རྒན་དེ་ཚོ་དང་ཙི་ཙི་མཐུན་རྐྱེན་ཡོད་ཚུལ་ཡོད་པ་དང་ཚོང་རྒྱག་ཤེས་མཁན་དེ་ཚོ་གི་ད་བུ་མོ་མགོ་སྐོར་བཏང་ཡ་དེ་མང་ཆེ་བ་དེ་ད་ཅིག་ཕ་ཞིང་ཚོང་ཁང་ལ་སོགས་པ་ནང་ལ་ལས་ཀ་བྱེད་གི་ཟེར་ཡ་དང་ཡང་ན་ཅིག་ཆང་ཁང་དེ་ཚོ་ལ་ལས་ཀ་བྱེད་གི་ཟེར་ཡ་དེ་འདྲ་གི་མར་མགོ་སྐོར་བཏང་ནས་ཁྲིད་འགྲོ་གི་ཡོད་ཡ་དེ་འདྲ་གནས་སྟངས་ལ་འདུག་ལགས། རེད། ད་ཡང་སངས་རྒྱས་ལགས་ད་ཉེ་བའི་ལོ་ཤས་གོང་ལ་ཡང་རྒྱ་ནག་གཞུང་གིས་ཅིག་མི་རིགས་མཐུན་སྒྲིལ་ཡོང་ཐབས་ལ་བོད་ནང་གི་ད་བུད་མེད་དང་སྐྱེས་པ་ཚོ་དང་རྒྱ་མི་མཉམ་རྒྱ་མི་བར་ལ་གཉེན་སྒྲིག་བྱེད་ཐད་ལ་སྐུལ་འདེད་བྱེད་ཀྱི་ཡོད་པ། རོགས་རམ་བྱེད་ཀྱི་ཡོད་པ། དེ་འདྲས་ཀྱི་གནས་ཚུལ་འདི་འདྲས་བྱུང་སོང་བ། ད་འདི་འདྲས་ཀྱི་གཞུང་གི་སྲིད་ཇུས་ལག་བསྟར་བྱེད་ཕྱོགས་ཀྱི་གཅིག་གི་ཐོག་ནས་དཀའ་ངལ་འདི་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་བྱས་ནས་འགྲིག་གི་ཡོད་རེད། ད་དཀའ་ངལ་འདི་གི་འབྱུང་རྩ་གཅིག་ཡང་འདི་ཡིན་སྲིད་པ་རེད་པས། ད་ད་ལྟ་ང་ཚོ་གི་བགྲོ་གླེང་བྱེད་བཞིན་པ་གནད་དོན་དེ་དང་ད་ལྟ་ཁྱོད་གོང་ནས་ཞུས་ཡག་གི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་སྐོར་ཟེར་ཡ་འདི་གཉིས་ ཐད་ཀར་གྱི་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་རེད། ད་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་སྐོར་ལ་ཆང་ས་རྒྱག་གི་ཟེར་ཡ་དང་དེ་ཚོ་ལ་ངན་པ་ཁྲིད་ཡ་དེ་རིགས་དེ་མང་ཆེ་བ་ཅིག་དེ་ཆགས་ཀྱི་འདུག་ང་རང་གིས་ད་ཅིག་གནས་ཚུལ་དེ་ཚོ་རྒྱུས་ལོན་བྱས་ཡ་ཡིན་ན། ད་དཔེར་ན་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་གཞུང་ཞབས་ལས་བྱེད་དེ་འདྲ་ཡོང་ནས་ཨ་ནི་བོད་ནང་ལོགས་ལ་ལོ་མང་པོ་བསྡད་ཡ་དང་ཡང་ན་བོད་ན་ཡོད་ཡ་དེ་ཚོ་གི་ད་ས་གནས་ཀྱི་བོད་པ་དང་ཨ་ནི་དངོས་སུ་དེ་ཚོ་ཅིག་དངོས་གནས་ཀྱི་ཁྲིམས་མཐུན་གྱི་ཁྲིམས་ཀྱི་སྒང་ནས་ཨ་ནི་ཆང་ས་ཡིན་པ་དང་ཅིག་དངོས་གནས་ཀྱི་སྤྱིར་བཏང་གི་འགྲོ་ལུགས་ལྟར་ཨ་ནི་ཆང་ས་བྱེད་རྒྱུ་དེ་ཚོ་ལ་ཨ་ནི་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་ཡ་དེ་ཁྱབ་བསྒྲགས་བྱེད་ཡ་གི་ཆེད་དུ་ཨ་ནི་དེ་བེད་སྤྱོད་བྱས་ནས་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་ནི་ཆང་ས་བྱེད་ཡ་ཡིན་ན་ཅིག་བོད་ཀྱི་ས་ཁུལ་ནས་ཚོང་ལས་གཉེར་ཡ་དང་ཨ་ནི་སྲིད་ཇུས་ཀྱི་སྒང་ནས་ཁོ་རང་ཚོ་ལ་གུ་ཡངས་པོ་ཅིག་གུ་ཡངས་པོ་བྱེད་ཀྱི་ཡོད་ཙང་ཨ་ནི་ཆང་ས་བྱེད་ཡ་དེ་རེད། ད་དེ་གི་དམིགས་ཡུལ་དེ་བོད་མི་རིགས་ཕར་ར་བསྒྱུར་ཡ་དང་ཨ་ནི་མང་ཆེ་བ་དེ་ཆང་ས་རྒྱག་མཁན་དེ་ཚོ་ས་གནས་རང་ལ་ལྷ་ས་ཡིན་ན་ལྷ་ས་རང་ལ་གཞིས་ཀ་རྩེ་ཡིན་ན་གཞིས་ཀ་རྩེ་རང་ལ་ཡོད་ཡ་གི་བུ་མོ་དེ་ཚོ་ཨ་ནི་དེ་ལ་ཡོད་ཡ་གི་རྒྱ་མི་རིགས་དེ་ཚོ་མཉམ་དུ་ཆང་ས་བྱེད་མང་ཆེ་བ་གི་གནས་སྟངས་དེ་འདྲ་རུ་ཆགས་ཀྱི་འདུག་དེ་ཡང་རྒྱ་ནག་གཞུང་གི་སྲིད་ཇུས་ཅིག་རེད། བོད་མི་རིགས་དེ་འགྱུར་བ་གཏོང་ཡ་གི་སྲིད་ཇུས་ཅིག་རེད། ད་ད་ལྟ་གི་ང་ཚོ་ཁོང་ནས་བགྲོ་གླེང་བྱེད་ཡ་དེ་གི་གནས་སྟངས་དང་མཉམ་བསྡུར་ན་ཨ་ནི་ད་གི་ཁོང་གི་གནས་སྟངས་དེ་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་ན་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ལ་ཁ་ནས་བཤད་ན་ཡང་ཁྲིམས་འགལ་ཡིན་ཡ། ཅིག་འཛམ་གླིང་གི་ཁྲིམས་ག་བ་ད་ཡིན་དེ་གང་ལ་ཁྲིམས་འགལ་དམིགས་བསལ་ཡིན་ཡ་དང་ཨ་ནི་ཅིག་མི་གི་ག་རེ་ཟེར་དགོས་ནི་རེད། ཆང་ས་རྒྱག་ཚར་ཆང་ས་ཟེར་ན་འདྲ་ད་མར་ཁྲིད་ཚར་རྗེས་གང་ལ་མར་ཁྲིད་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གི་གནས་སྟངས་དེ་ཧང་སང་ཡ་གི་སྐྱོ་བོ་ཡིན་པ་དང་ནང་མི་དང་འབྲེལ་བ་བྱེད་མ་ཐུབ་ཡ་ལ་སོགས་པ་ད་ཁོང་ནས་ང་ཚོ་བགྲོ་གླེང་བྱེད་ཡ་ནང་བཞིན་རེད། དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ད་འདི་གཉིས་ཆ་གི་སྒང་ནས་ཅིག་བོད་མི་རིགས་ལ་དཀའ་ངལ་འཕྲད་ཀྱི་ཡོད་ཡ་དང་བོད་མི་རིགས་རྒྱ་ར་འགྱུར་ཡ་གི་སྲིད་ཇུས་དང་ཅིག་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་ཡ་དེ་ཚོ་དང་འབྲེལ་བ་ཡོད་ཡ་ཅིག་རེད། ཡིན་ན་ཡང་དོན་རྐྱེན་འདི་གཉིས་དེ་ཚོ་མ་འདྲ་ཡ་རེད་ཅིག་རེད་ལགས། གཅིག་པ་གཅིག་རྐྱང་མ་རེད་གསུང་གི་ཡོད་རེད་བ། ད་སངས་རྒྱས་ལགས་གོང་ལ་གསུངས་རེད། ཅིག་གང་ལྟར་དཀའ་ངལ་འདི་བོད་ནང་གི་གྲོང་གསེབ་དབུལ་ཕོངས་འདི་ཚོའི་ནང་ལོགས་ལ་དཀའ་ངལ་འདི་ཤུགས་ཆེན་པོ་ཚབས་ཆེན་པོ་ཡོད་པའི་སྐོར་ལ་ཅིག་འགྲེལ་བཤད་བསྐྱོན་ཡོད་རེད། ད་འདིའི་སྐོར་ལ་འདིའི་གོང་ལ་དཀའ་ངལ་འདིའི་སྐོར་ལ་གནས་ཚུལ་རིམ་པ་འདི་འདྲའི་མང་པོ་ཅིག་ཐོན་ཡོད་རེད། འདི་བྱེད་དུས་བོད་ནང་གི་བོད་མི་ཚོ་གིས་ད་མ་འོངས་པ་ལ་དཀའ་ངལ་འདི་རིགས་མ་ཡོང་བའི་ཆེད་དུ་ཡིད་གཟབ་བྱེད་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་རེད། ད་གལ་ཏེ་དངོས་གནས་ཅིག་བུ་མོ་ཅིག་དང་ཨ་ནི་རྒྱ་མི་ཅིག་དངོས་གནས་ཁོ་རང་ཅིག་རང་མོས་རང་མཐུན་གྱི་ཨ་ནི་བརྩེ་བ་ལྷད་ཨ་ནི་ཁོ་རང་ཚོ་མཉམ་དུ་བསྡད་ཡ་གི་འདོད་པ་འདྲ་བོ་ཡོད། ཁྲིམས་མཐུན་གྱི་ཆང་ས་རྒྱག་ཡ་ཡིན་ན། རྒྱག་ཡ་དེ་འདྲ་བྱུང་བ་ཡིན་ན་ད་དེ་དམིགས་བསལ་གྱི་དཔེ་དེ་ས་གནས་རང་ནས་ཨ་ནི་འབྲེལ་ཡོད་ཀྱི་ཁྲིམས་མཐུན་གྱི་ཆང་ས་རྒྱག་ཡ་དང་ཡིག་ཆ་ལེན་ཡ་དང་ཨ་ནི་དེའི་མཉམ་དུ་ཨ་ནི་ཅིག་གཞུང་འབྲེལ་གྱི་ལས་ཁུངས་དེ་ཚོ་ནས་ཨ་ནི་དེབ་སྐྱེལ་བྱེད་ཡ་ཡིན་ན་ད་མ་འོངས་པ་ན་ནང་མི་གི་འབྲེལ་བ་བྱེད་མ་ཐུབ་པ་ཡིན་ན་ཡང་ཡང་ཁོ་རང་ཅིག་གཞི་འཛིན་ས་འདྲ་བོ་ཅིག་དང་ཁོ་རང་གི་ད་བུ་དེ་ཡིན་ན་བུ་དེ་གི་སྡོད་གནས་ལ་སོགས་པ་དེ་འདྲ་ཡོད་ཙང་ཨ་ནི་འཚོལ་ཡ་དང་དེ་ཚོ་འབྲེལ་བ་བྱེད་ཡ་དང་འཚོལ་ཡ་དེ་ཚོ་ལས་སླ་བོ་རེད། ད་ཡིན་ན་ཡང་གཟབ་གཟབ་ཞེ་པོ་བྱེད་དགོས་ཡ་དེ་ཨ་ནི་ཅིག་སྤྱིར་བཏང་ད་གྲོང་གསེབ་དེ་ཚོའི་མི་ཕྱི་ལོགས་ལ་འགྲོ་མྱོང་ཡོད་པ་མ་རེད། གྲོང་ཁྱེར་དང་ཡང་ན་ས་ཆ་གཞན་དག་འགྲོ་མྱོང་མེད་དུས་སྒང་ལ་ཞེ་པོ་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ཀྱི་མི་གཅིག་གིས་རྒྱུས་མེད་མཁན་གཅིག་གིས་ཨ་ནི་ག་འདྲ་ཅིག་འགྲེལ་བཤད་བྱེད་ཡ་ཡིན་ན་ལ་གཟབ་གཟབ་བྱེད་དགོས་ཡ་དང་ཨ་ནི་ལྷག་པར་དུ་ཅིག་གྲོང་གསེབ་ཡིན་ན་འདྲ་ཕྱི་ལ་ཅིག་བོད་རིགས་རང་མི་རིགས་ཀྱི་ཨ་ནི་ཤེས་ཡོན་ཅན་དང་ཡང་ན་ཅིག་གཞུང་ནས་ལས་བྱེད་བྱེད་མཁན་དང་ཡང་ན་ལྟ་རྒྱ་མཐོང་རྒྱ་ཡོད་མཁན་དེ་ཚོ་ལ་ཅིག་ག་རེ་ཟེར་རྩད་གཅོད་བྱེད་ཡ་དང་བཀའ་འདྲི་བྱེད་ཡ་དང་ཨ་ནི་དེ་ཚོ་ཅིག་རྒྱུས་ཡོད་དེ་ཚོ་མཉམ་དུ་ཨ་ནི་གྲོས་མོལ་བྱས་ནས་ཨ་ནི་དེ་ཚོ་ལ་བཀའ་འདྲི་བྱེད་དགོས་ཡ་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད། ད་དཀའ་ངལ་ཆེ་ཤོས་དེ་ཁ་སང་དེ་རིང་དེ་འདྲ་གལ་ཏེ་མི་དེ་སོ་སོའི་འདོད་པ་ལྟར་སོང་བ་ཡིན་ན། ཨ་ནི་དེ་རྒྱ་ནག་གི་ཡང་ཅིག་ཉེན་རྟོག་པ་དང་ཁྲིམས་ཁང་དང་དེ་ཚོ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་ཀྱི་རེད། ད་དེ་འདྲ་གི་ཅིག་ཡ་ག་རེ་ཟེར་དགོས་ནི་རེད། གཞུང་ལ་འབྲེལ་བ་བྱས་ནས་ཅིག་འཚོལ་དགོས་ཡ་དང་རོགས་པ་བྱེད་དགོས་ན་ཧང་སང་ཡ་དཀའ་ངལ་ཆེན་པོ་རེད། དཔེར་ན་ས་གནས་གི་ཉེན་རྟོག་པ་ཅིག་རྒྱ་ནག་གི་ཞིང་ཆེན་ཅིག་ལ་ཆེད་དུ་བཏང་ནས་ཨ་ནི་འགྲོ་དགོས་ན་དེ་ལ་འགྲོ་སོང་ཆེན་པོ་རེད། དེའི་ནང་མི་གི་འགྲོ་སོང་དེ་བཏང་ཐུབ་མི་ཐུབ་དང་ཨ་ནི་ས་གནས་གི་ཉེན་རྟོག་པ་མར་འགྲོ་མི་འགྲོ་ལ་སོགས་པ་ཡང་དོན་རྐྱེན་མང་པོ་ཅིག་ལྷག་བསྡད་ཀྱི་རེད། དཀའ་ངལ་ཆེན་པོ་རེད། དེ་འདི་སྒང་ལ་གལ་ཆེ་ཤོས་དེ་ད་སོ་སོ་གི་གཟབ་གཟབ་བྱས་ནས་ཨ་ནི་དེ་འདྲ་གི་མགོ་སྐོར་བཏང་མཁན་དང་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ལགས། རེད། སངས་རྒྱས་ལགས་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་གི་ཡིན། སངས་རྒྱས་ལགས་ཀྱིས་ད་བརྗོད་གཞི་འདིའི་ཐད་ལ་དགོངས་ཚུལ་ལྷུག་པོ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ་ཚང་མ་ལ། ལགས་འོང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།